དེ་བོད་གངས་ཅན་ལྗོངས་ཀྱི་ད་ཅིག་ནོར་བུ། ད་ཁོག་པའི་སྙིང་ནང་བཞིན་དེ། དེ་ང་རང་ཚོ་སྙིང་རྗེ་ནང་བཞིན་དེ་རྒྱལ་བ་ཡིད་བཞིན་ནོར་བུ། དེ་ནི་གཅིག་གང་ཟག་སྐུ་ཕྲེང་14་པ་ཆེན་པོ་རེད། དེ་སྐུ་ཕྲེང་14་པ་ཆེན་པོ་དེ། དེ་རང་ཅག་རྣམས་ལ་ད་ཐུགས་བརྩེ་བ་ཆེན་པོས་དེ་ཁྱེད་རང་རྣམ་པ་ཚོ་ལ་ད་དེ་རིང་དེ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཆེན་ཞིབ་ཅིང་རྒྱས་པ་ཅིག་གནང་སོང་། དེ་གནང་ཡིན་པ་སོང་ཙང་དེ་ད་མཁྱེན་པ་ཚོ་ལ་དམིགས་བསལ་ཞུ་དགོས་ཡ་ཡོད་མ་རེད། དེ་ཡིན་ནའི་ད་མང་ཆེ་བ་དེ་དེ་ནི་ཅིག་ཞིང་འབྲོག་ཁུག་ལ་ཡོད་པའི་སྐྱེ་བོ་མཐའ་དག་དེ་ནི་ཅིག་དམ་པའི་ཆོས་དེ་དད་པ་ཡོད་པ་ཅིག་གང་ཞིག་ལ་དེ་བྱེད་མ་ཤེས་པ་དང་དེ་ནི་ཅིག་གང་ལ་རེད་ད། གོ་དོན་མ་རྟོགས་པ་ཅིག་མང་ཆེ་བ་ཡོད་རེད། དེ་མང་ཆེ་བ་དེ་ལ་ང་ལ་དེ་ད་ཅིག་ཁོང་རྣམ་པ་ཚོས་ཕར་ཅིག་གོ་དོན་ཉུང་ཉུང་ཅིག་ཕར་ཅིག་ཞུ་རོགས་ཞེས་བྱས་ནས་དེ་རིང་དགེ་བོ་གནང་མཁན་བྱུང་། དགེ་བོ་གནང་མཁན་བྱུང་བ་སོང་ངས་ཕར་ཉུང་ཉུང་ཅིག་སྙིང་བསྡུས་ཅིག་ཞུ་ཡ་ཡིན། དེ་ཞུ་ཡ་དེ་ལ་ད་ང་རང་ཚོས་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཟེར་མཁན་དེ་དེ་ཕྱག་སྟོང་སྤྱན་སྟོང་འགྲོ་འདུལ་ཕྱག་བཞི་ལ་སོགས་པའི་རྣམ་གྲངས་མང་པོ་ཞིག་ཡོད་རེད། དེ་ཚོ་ང་རང་ཚོའི་སོ་སོ་སྐྱེ་བོའི་གང་ཟག་ཡིན་པའི་ཆ་ནས་དེ་ཚོ་ང་ཚོས་མཇལ་ཐུབ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་དེ་ནི་ཅིག་ང་རང་ཚོ་མིའི་གཟུགས་སུ་སྤྲུལ་བ་ནང་ནས་དེ་ནི་ཅིག་ངུར་སྨྲིག་གར་གྱིས་རྣམ་པར་རོལ་པ། རྒྱལ་བ་ཡིད་བཞིན་ནོར་བུ་དུ། དེ་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཡིན་པ་རེད། དེ་སྐུ་དངོས་ཡིན་པར་སོང་བ་དང་དེ་དེ་ནི་བས་དུ། ཞལ་མཇལ་བ་དང་གསུང་ཐོས་པ་ཙམ་གྱིས་ཀྱང་དེ་འཁོར་བ་མཐའ་ཅན་དུ་སོང་ནས་དཔག་མེད་དེ་བས་ཅིག་གང་ཞིག་དགོས་སུ་ད། ང་རང་ཚོའི་པའི་ཚེ་འདི་ཕྱི་གཉིས་ཀྱི་དོན་ཆེན་པོ་ཨང་ཀི་དང་པོ་འདྲ་ཅིག་རེད། དེ་ད་རེས་ད་དེས་མ་ཚད་པ། ཞལ་མཇལ་ལ་དང་གསུང་ཐོས་པ་ཙམ་གྱིས་མ་ཚད་པ་ཅིག་གི་ཐོག་ནས། དེ་ནི་སྤྱན་རས་གཟིགས་དུ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གོང་མའི་གོང་མ། གོང་ས་ལྔ་པ་ཆེན་པོའི་དེ་ནི་སྤྱན་རས་གཟིགས། དག་སྣང་རྒྱ་ཆེན། འཇིག་རྟེན་དབང་ཕྱུག་གི་སྒོ་ནས་ཁྱེད་རང་རྣམ་པ་ཚོ་ལ་བཀའ་དབང་ཞིབ་ཅིང་ཕྲ་བ་གསུངས་སོང་། དེ་གསུངས་པ་དེ་གང་གསུངས་པ་རེད་ད། དེའི་དེ་ནི་པའི་བཀའ་དབང་དེ་ཤིན་ཏུ་ནས་བྱིན་རླབས་ཆེན་པོ་དང་དེ་ནི་པའི་ཐོབ་དཀའ་པོ་ཞེ་པོ་རེད། དེ་སོང་བ་དང་ད་དེ་ད་ལྟའི་ཁྱེད་རང་རྣམ་པ་ཚོ་ལ་དེ་ཐོབ་པ་ཡིན་པ་སོང་བ་དང་དེ་འདི་ལ་པའི་ད་སྐལ་པ་བཟང་པོ་བསམ་གྱིས་མི་ཁྱབ་པ་གཉིས་པ་འདྲ་བ་དེ་རེད། ད་དེ། ཐོབ་པ་ཙམ་གྱིས་ད་ང་རང་ཚོ་ཚང་མ་ལོ་གང་ཡིན་བྱས་ན་ཐོབ་པའི་ཉམས་ལེན་བྱེད་དགོས་རེད། དེ་ཉམས་ལེན་བྱེད་ཡ་དེ་ལ་ག་འདྲ་བྱེད་ཟེར་ན། ད་ཉམས་ལེན་བྱེད་ཡ་དེ་ལ་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་ཡིན་པ་སོང་བ་དང་ད་སྐྱབས་འགྲོ་དེ་ན་སྐྱབས་འགྲོ་དེའི་ད་བསླབ་བྱ་དེ་མདོར་བསྡུས་པ་རུ་བྱེད་ཀྱི་ཡིན་ན། གཞན་ལ་གནོད་པ་སྐྱེལ་ཡ་གི་བསམ་པ་དང་སྦྱོར་བ་དེ་སྤོང་གང་ཐུབ་བྱས་ཏེ་སྐྱབས་འགྲོའི་བསླབ་བྱའི་སྙིང་རུས་རབ་དེ་རེད། ད་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་ཟེར། ང་རང་ཚོ་ནང་པ་སངས་རྒྱས་པའི་ཁྱད་ཆོས་འདྲ་དེ་གཙོ་བོ་གཅིག་པ་དེ་སྐྱབས་འགྲོ་རེད། དེ་ནི་ད་ང་རང་ཚོ་བོད་འདི་ཐེག་ཆེན་གྱི་རིགས་ཡིན་གསུངས་པ་རེད། ཐེག་ཆེན་གྱི་རིགས་ཡིན་གསུངས་པ་དེ་གང་ལ་ཅི་མ་ནི་བསླབ་མ་དགོས་པ་ཚང་མས་ཤེས་ཀྱི་ཡོད་རེད། ཤེས་པ་དེ་བོད་གངས་ཅན་ལྗོངས་ཀྱི་ཁྱད་ཆོས་ཡིན་གསུངས་པ་རེད། སོང་ཡིན་པ་སོང་བ་དང་དེ་འདྲ་ཐེག་ཆེན་གྱི་ཅིག་ཐེག་པ་ཆེན་པོའི་ཆོས་ཀྱི་ད་སྙིང་བསྡུས་འདྲ་པོ་དེ་གང་ལ་བྱས་ན། བསླབ་བྱའི་སྙིང་བསྡུས་འདྲ་དེ་ག་རེ་རེད་བྱས་ན། གཞན་ལ་དེ་ནི་ཅིག་ཕན་ཐོགས་ཡས་དེ་རེད། ཕན་ཐོགས་བྱས་ཏེ། འོན་ཏེ་ཕན་ཐོགས་བྱེད་ཡས་ཀྱི་བསམ་པ་དང་སྦྱོར་བ་དེ་པའི་སྙིང་ལ་བཅངས་ནས་གཞན་ལ་ཕན་པ་བྱེད་ཡས་དེ་ལ་ཐེག་ཆེན་གྱི་བསླབ་བྱའི་གཙོ་བོ་འདྲ་པོ་དེ་འདུས་ཡོད་རེད། རེད། དེ་ཡིན་པ་སོང་ཙང་ད་གཞན་ལ་ཕན་པ་བྱེད་ཡས་དེ་གང་སོང་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་རང་ལ་རག་ལས་པས། རྟག་ཏུ་བསམ་པ་བཟང་པོ་འབད་པར་རིགས་གསུངས་ཡོད་རེད། ད་ཐེག་པ་ཆེན་པོའི་གང་ཟག་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཞན་ལ་ཕན་འདོགས་ཡས་ཅིག་བསམ་པ་དང་སྦྱོར་བ་གཉིས་ཀའི་སྒོ་ནས་ཟེར་ན་ཕན་འདོགས་ཡས་ཅིག་རེད། ཕན་འདོགས་ཡས་ཡིན་པར་སོང་ཙང་ད་ཕན་འདོགས་ཡས་དེ་ད་རང་གི་རྒྱུད་ལ་རྒྱུན་དུ་བཅངས་ནས། གནོད་པ་གང་སྤོང་ཐུབ་ཐུབ་བྱེད་ཡང་ཕན་གང་འདོགས་ཐུབ་བྱེད་སྙིང་པོ་དེ་སྐྱབས་འགྲོའི་བསླབ་བྱ་དང་ཐེག་པ་ཆེན་པོ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་འདུས་བསྡད་ཡོད་རེད། དེ་སོང་ཙང་ད་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཅེས་ཟེར་ཡི་གེ་འབྲུ་དྲུག་མ་དེ་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དེ་ནི་དུ་སྙིང་རྗེའི་དེ་ནི་ཅིག་གང་ཟེར་ཡི་གེ་དྲུག་ཡི་གེ་འབྲུ་དྲུག་ལ་ཡོད་པ་དེ་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་རེད། དེ་ཡིན་པ་སོང་ཙང་ད་རྒྱལ་བ་ཡིད་བཞིན་ནོར་བུའི་ཚུལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མཇལ་ལ་དང་དེ་གསུང་དང་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཡིན་བསམ་པ་བྱས་ནས་དེ་ནི་མ་ཎི་དེ་མ་ཎི་ཆོས་ཀྱི་སྙིང་པོ་ཡིན་ཟེར་ནས་ད་མ་ཎི་ལས་ཅིག་གང་སོང་རེད། ཕན་ཡོན་ཆེ་བ་ཅིག་ཅི་ནི་ཅིག་མདོ་རྒྱུད། ཅི་ནི་ཅིག་གང་སོང་མན་ངག་ཐམས་ཅད་ནི་དེ་ལས་པའི་གང་སོང་ཕན་ཡོན་ཆེ་བ་ཅིག་གཏན་ཡོད་མ་རེད། བྱས་ཙང་ཁྱེད་རང་རྣམ་པ་ཚོས་ད་དུས་རྒྱུན་དུ་མ་ཎི་འདི་བས་སྣང་ཆུང་ཆུང་ཞིག་བྱེད་ཀྱི་ཡོད་མ་རེད། མ་ཎི་ཆོས་ཀྱི་སྙིང་པོ་ཡིན་གསུངས་པས་མ་ཎི་ལས་བྱིན་རླབས་ཆེ་བ་ཅིག་རྩ་ནས་ཡོད་མ་རེད། སོང་བ་དང་དེ་འཕགས་པ་སྤྱན་རས་གཟིགས་ལ་བས་ཁ་ཙམ་ཚིག་ཙམ་མེད་པའི་སྙིང་ཁོང་རུས་པའི་གཏིང་ནས་འཕགས་པ་སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ། རྒྱལ་བ་ཡིད་བཞིན་ནོར་བུ་བསྟན་འཛིན་རྒྱ་མཚོ་ལ་བརྩེ་བའི་སྙིང་ཐག་པ་ནས་བས་གསོལ་བ་འདེབས་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད། དེ་ནི་གསོལ་བ་བཏབ་པས་མ་ཚད་ཅིག་གིས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་བཞིན་སྒྲུབ་པ་ཞིག་བླང་དོར་གྱི་གནས་ག་རེ་བཀའ་གནང་ནས་དེ་ཚང་མ་སྒྲུབ་པར་ཤོག་ཟེར་སྨོན་ལམ་ཡང་བཏབ། རང་ཡང་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་བཞིན་སྒྲུབ་པ་བྱས། གཞན་ལ་ཡང་བཀའ་བཞིན་སྒྲུབ་པ་བྱས་ཀུན་སློང་བྱས་ན་འདི་གང་མི་འདྲ་གང་སོང་རེད། དལ་འབྱོར་དོན་ལྡན་གྱི་མི་ལུས་རིན་པོ་ཆེ་ཡིན་པ་གང་ཞིག་ལ་དེ་བྱས་པའི་ཁྱད་ཆོས་འདྲ་པོ་དེ་མ་ཎི་དེ་ལྷག་ཆད་ཡོད་མ་རེད། སོང་བ་དང་མ་ཎི་དེ་གང་སོང་རེད། ནང་དང་ནུབ་ཏུ་དྲངས། དེ་གཞན་ལ་ཡང་མ་ཎི་ཆོས་ཀྱི་སྙིང་པོ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བྱ་བ་དེ་བས་བྱང་ཆུབ་སེམས་དཔའ་འགྲེལ་པ་རྣམ་གསལ་གྱི་དེ་ཕར་ཅིག་ག་ཚོད་ཡི་གེ་དྲུག་མ་ཕར་ཚུར་བཙལ་ནས་དེ་ཡི་གེ་དྲུག་མ་དེ་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅིག་བྱོན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་ལན་གཅིག་བརྗོད་པ་ཙམ་གྱིས་ས་རྣམ་པ་དྲུག་ཏུ་གཡོས་ནས་ཅི་བྱང་ཆུབ་སེམས་དཔའ་འགྲེལ་པ་རྣམ་པ་གསལ་ལ་བྱོན་པའི་ཏིང་ངེ་འཛིན་སྒོ་བརྒྱ་ཕྲག་ཏུ་བྱུང་བ་ཟེར་ཏེ་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་རེད། འོ་ཅེས་གསུངས་པ་དང་དེ་མ་ཎི་ད་ལྟ་གོང་དུ་བཤད་པ་ནང་བཞིན་མ་ཎི་ཆོས་ཀྱི་སྙིང་པོ་ཡིན་གསུངས། ཆོས་ཀྱི་སྙིང་པོ་ཡི་མ་ཎི་རེད་ལ། དེ་ཁྱེད་རང་རྣམ་པ་ཚོས་ད་མ་ཎི་ཟེར་བའི་ཁ་ཤོར་ལག་ཤོར་ལས་ཀ་བྱེད་ཀྱི་བྱེད་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་པ་ལ་གནད་འགག་གང་ཡང་ཡོད་མ་རེད་གསུངས་པ་དང་འཕགས་པ་སྤྱན་རས་གཟིགས་ཀྱི་ཁ་སང་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་པར་གསོལ་བ་བཏབ། སྨོན་ལམ་བརྒྱབ། སྙིང་ཐག་པ་ནས། འོ་དེ་ཁ་ཙམ་ཚིག་ཙམ་མ་ཡིན་པའི་སྙིང་ཐག་པ་ནས་གསོལ་བ་སྨོན་ལམ་བརྒྱབ། དེ་རང་གཞན་ཐམས་ཅད་གཞན་ལ་ཡང་མ་ཎི་ཆོས་ཀྱི་སྙིང་པོ་རེད། མ་ཎི་བགྲངས་ན་ཕན་ཡོན་ཆེན་པོ་ཡོད་རེད་ཟེར་གཞན་ལ་ཡང་ཕན་ཡོན་ཡོད་པ་བཤད། སོ་སོ་རང་ཡང་ཕན་ཡོན་མ་ཎི་ཉིན་མཚན་དུས་དྲུག་ཏུ་དེ་མ་ཎི་མ་བརྗེད་པ་བྱས་ནས་མ་ཎི་བགྲང་། དེ་ནི་བསམ་པ་བཟང་པོའི་ཐོག་ནས་མ་ཎི་བགྲངས་ན་ཕན་ཡོན་ཆེན་པོ་ཡོད་རེད། དེ་ཡིན་ནའི་བསམ་པ་བཟང་པོ་མ་བྱས་ན་མ་ཎི་བགྲངས་ནས་མ་གཞི་གང་ཟག་ཆོས་དབང་བཙན་པོ་ཡིན་པ་སོང་ཕན་ཡོན་ཡོང་དང་ཡོང་གི་རེད། དེ་ཡིན་ནའི་ཕན་ཡོན་ཆེན་པོ་འདུག་གི་མ་རེད། བསམ་པ་བཟང་པོའི་ཐོག་ནས་མ་ཎི་བགྲངས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་སོང་བ་དེ་ངས་ད་ཚིག་མང་པོ་བཤད་ནས་ཅིག་གང་ཟག་ཚིག་གི་ལོ་མ་རེད། དོན་དག་སྙིང་པོ། རང་གི་སེམས་དེ་བས་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་ཅིག་གི་ཐོག་ནས་དེ་འཕགས་པ་སྤྱན་རས་གཟིགས་ལ་ནང་དང་ནུབ་ཏུ་གསོལ་བ་གཉིས་ཁ་ཙམ་ཚིག་ཙམ་དུ་གསོལ་བ་བཏབ། དེ་སྐུ་ཚེ་ཞབས་པད་བརྟན་པར་སྨོན་ལམ་བརྒྱབ། འོ་དེ་འཕགས་པ་སྤྱན་རས་གཟིགས་ཞལ་མཇལ་བ་ཙམ་དུ་གསུང་ཐོས་པ་ལ་གོང་དུ་བཤད་པ་ནང་བཞིན་ཅིག་དོན་ཆེན་པོ་རེད་ལ། དེ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་པའི་དེ་ཁོ་རང་ཚོ་ཆོས་ཀྱི་སྙིང་པོ་རང་དེ་རེད། དེ་ཅན་གསོལ་བ་བཏབ་ནས། ཁ་ནས་མ་ཎི་བགྲངས་སེམས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ན་དེ་ལས་ལྷག་ཅིག་གང་ཡང་ཡོད་མ་རེད། ཁྱེད་རང་རྣམ་པ་ཚོ་དེ་ལྟར་ལག་ལེན་ཅི་ཐུབ་གང་ཐུབ་གནང་རོགས་གནང་ཞེས་ནས་ཞུ་ཡ་ཐུགས་ཟིན། ད་འགྲིག་སོང་ཨ།